ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་དང་གནས་ཚུལ་ཐོན་གྱི་མར་བལྟ་བ་ཡིན་ན། གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཤོད་དགོས་བསམ་སོང་། ད་དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ཨི་རན་ནང་ལོགས་ལ་ཡོངས་གྲགས་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་བླ་མེད་ཀྱི་གཙོ་འཛིན་ཡོད་ན་མེད་ན་འདི་བདམས་ཐོན་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨི་རན་གྱི་ད་ལྟ་དམག་དཔུང་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཨ་མི་རི་ཀ་གི་གྲུ་གཟིངས་དེ་འདྲ། དམག་གི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་སང་ཨི་རན་ནང་ལོགས་ལ་ཁོ་རང་ཚོ་གི་ད་བླ་མེད་ཀྱི་གཙོ་འཛིན་དེ་ནི་ཅིག་མང་མོས་ཀྱི་འོས་བསྡུ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཁོ་བདམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ནི་ཁོ་འདྲ་ཡིན་ན་ད་བདམས་ཐོན་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ད་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་འདི་གི་ལས་ཚབ། ད་ཁོ་རང་བསད་འགྲོ་དུས། དེའི་གི་ཁ་མེ་ནེ་ལབ་ཡ་དེ་བསད་འགྲོ་དུས། ད་ཁོ་རང་གི་ལས་ཚབ་ལ་ཁ་སང་འོས་བསྡུ་གི་ལམ་ནས་ཨ་ནི་བདམས་ཐོན་བྱས་ཡོང་དུས། ཨ་ནི་འདི་གི་ཁྲོད་ནས་ད་བདམས་ཐོན་བྱུང་བ་དེ་འདྲ་ཡིན་ན། ཁོ་རང་གི་བུ་རྙིང་པ་ཡིན་པ་བཤད་གི་འདུག་ཨ་ནི་ཁོ་རང་གི་བུ་དེ་ཨ་ནི་བདམས་ཐོན་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཞིག་རེད་དེ་ཤག་དེ་ལབ་དུས་ཙམ་པ་ད་ཁོ་རང་གི་ཤུལ་འཛིན་མཁན། ཨ་ནི་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་དེ་འདྲ་ཡིན་ན། ཁོ་རང་གི་བུ་རྙིང་པ་དེ་ཁ་སང་མང་མོས་འོས་བསྡུ་གི་ཨ་ནི་བདམས་ཐོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཨི་རན་ནང་ལོགས་ནས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་འོས་བསྡུ་གི་ལམ་ལུགས་རིམ་པ་གཅིག་ཡོད་པ་དེ་འདྲ་ཡིན་ན། གཙོ་བོ་ཨི་རན་ནང་ལོགས་ལ་ད་སྒྲིག་འཛུགས་མང་པོ་ཡོད་པ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་གཙོ་བོ་ཆེད་མཁས་པའི་གི་ལྷན་ཚོགས་ཟེར་ན་འགྲིག་གི་མི་འགྲོ། Assembly of Experts ལབ་ཡ། ད་གང་ལྟར་དེ་འདྲའི་གི་ལྷན་ཚོགས་ཅིག་བརྒྱུད་ནས་བདམས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་ལྷན་ཚོགས་འདི་འདྲ་ཡིན་ན་ཨི་རན་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་ཅིག་ཡིན་པ། ད་ཨ་ནི་ཅིག་ལྷན་ཚོགས་འདི་འདྲ་ཡིན་ན་ཚོགས་མི་ཚང་མ་འདྲ་དེ་ཆི་ཟེར་གི། ཁོ་རང་ཚོ་གི་ད་ལྟ་ཆོས་ལུགས་ཀྱི་མི་སྣ་གི་གྲུབ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཨ་ནི་འདིའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ད་ལྟ་ཁ་ཤས་ནང་ལོགས་ད་ཆི་ཟེར་གི་རེད། ཆོས་ལུགས་ནང་གྲུབ་མཐའ་གཙོ་བོ་གཉིས་འདྲ་ཡོད་བསྡད་པའི་བཤད་དོན་ལས་མི་རེད། ཤི་ཡ་དང་སུ་ནི་ལབ་ནས། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་གཙོ་བོ་མང་ཆི་ཟེར་གི་རེད། ཅིག་ད་མང་ཆེ་བ་འདྲ་ཟེར་གི་རེད་བ། འདི་འདྲ་ཡིན་ན་ཨ་ནི་ཤི་ཡ་ལབ་ཡ་འདི་ཡིན་པ་བཤད་གི་འདུག་ཨ་ནི་སུ་ནི་ལབ་ཡ་དེ་གྲངས་ཀ་ཉུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཤག་ཨ་ནི་ཁྱོན་བསྡོམས་པའི་གི་འདི་ནང་ལོགས་ཚོགས་མི་188་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་འདི་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད། ཅིག་ཚོགས་མི་188་ཀྱི་མང་མོས་འོས་བསྡུ་གི་ལམ་ཁ་ཐོག་ནས་ཨ་ནི་ཁོ་བདམས་ཐོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་ད་ལྟ་གི་བླ་མེད་ཀྱི་གཙོ་འཛིན་འདི་དང་དེ་བཞིན་གྱི་ལས་གནས་གལ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གལ་ཆེ་ཤོས་ཀྱི་སྒྲིག་འཛུགས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་བུ་དེ་སུ་རེད་ཟེར་གྱི། ང་ཚོ་ཁོ་གི་ཐོག་ལ་ཨ་ནི་ཅིག་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། ཨ་ནི་ཁོ་རང་གི་མིང་ལ་མོ་ཇི་ཏ་བ་ཁ་མེ་ནེ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ལྟ་ལོ་57་ཙམ་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་གཉིས་པ་དེ་འདྲ་ཡིན་ན་ཁོ་ལ་དམིགས་བསལ་གྱི་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་ད་རིག་གནས་ཟེར་ན་རེད། ཡང་ན་ཁྱད་ཆོས་ཟེར་ན་རེད། དེ་འདྲ་འདྲ་ཡིན་ན་ཨ་ནི་སྔོན་མ་ཁོ་རང་ལོ་ཆུང་སྐབས་སུ་ལ་ཡིན་ན་དམག་ནང་ལོགས་ནས་ཞུགས་ནས་དམག་གི་སློབ་སྦྱོང་མང་པོ་བྱས་ཡོད་པ། དེའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ཆོས་ལུགས་ཀྱི་ད་རིག་གནས་མང་པོ་སྦྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་བྱས་ནས་མཐའ་མ་དེ་ད་ཁོ་ཆོས་ལུགས་ཀྱི་མི་སྣ་ཆགས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ད་ཤེས་དགོས་ཀྱི་ཅི་དེ་ཅི་རེད་ཟེར་དུས་ཙམ་པ། ད་ལྟ་ཨི་རན་གྱི་བླ་མེད་ཀྱི་ཁོ་རང་ཚོ་གི་གཙོ་འཛིན་ཟེར་བསྡད་གི་མི་འདུག་ད་དེའི་ཐོག་ལ་ནི་སུབ་ཀྱི་མེད་པའི་གི་དེ་བཤད་ནི་རེད་བ། Supreme Leader ལབ་ཡ་འདི་འདྲ་ཡིན་ན་ནི་གཙོ་བོ་དེ་ཨི་རན་གྱི་ད་ལྟ་གི་ཆོས་ལུགས་མི་སྣ་ནང་ལོགས་ནས་ཡོང་ཡ་ཅིག་རེད་མ་གཏོགས་པའི་གི་ཆོས་ལུགས་མི་སྣ་མ་ཡིན་པ་ནང་ལོགས་ནས་ནི་དེ་བདམས་ཆོག་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་ལ་ལམ་སྲོལ་ཡོད་བསྡད་པ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙམ་པ་ནི་ཁོ་གི་ཆོས་ལུགས་དེ་རིག་གནས་ལ་ནི་ཅིག་སློབ་སྦྱོང་བྱས་ནས། ཨ་ནི་མཐའ་མ་དེ་ད་ཁོ་རང་དམིགས་བསལ་གྱི་ཨི་རན་ནང་ལོགས་ནས་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ཆོས་ལུགས་རིག་གནས་ཀྱི་ཐོག་ནས་ཡིན་ན་རེད། གང་ལྟར་དེ་འདྲ་གི་ཁྱད་ཆོས་ཟེར་ན་རེད། ཡང་ན་རིག་གནས་ཡོད་མཁན་གྱི་མི་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཡིན་ན་ཨ་ནི་ཅིག་དམག་ཁོངས་ལ་ཞུགས་སྐབས་སུ་ལ། སྐབས་དེ་དུས་ཨ་ནི་ཨི་རན་དང་ཨི་རག་གཉིས་བར་དུ་དམག་བརྒྱབ་ནས་1980་ནས་88་བར་དུ་བརྩིས་བསྡད་ཀྱི་འདུག་བ། ད་དེ་བར་དུ་ལ་ཨ་ནི་ཅིག་གཙོ་བོ་ཨ་ནི་ཅིག་ཁོ་རང་དམག་ཁོངས་ལ་ཞུགས་ནས་དམག་ས་ལ་ཐུགས་ཁུར་ཆེན་པོ་བྱས་ཡོད་པའི་གང་ལྟར་དེ་འདྲ་གི་མི་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ཕྱི་ལོ་2019་ལོ་ལ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཁོ་གི་ཐོག་ལ་ཅི་ཟེར་གི་རེད་གོ། ད་རྒྱལ་སྤྱི་གི་ཆད་པ་བརྒྱབ་ནས་ རྒྱལ་སྤྱི་གི་ཆད་པ་རྒྱག་ཟེར་དུས་ཁོ་ཕར་ཚུར་འགྲོ་ཡ་དེ་ཚོ་བཀག་སྡོམ་བྱེད་རྒྱུ་དང་། ཨ་ནི་ཁོ་རང་གི་རྒྱུ་དངོས་ཡོད་པ་ཡིན་ན་ཨ་མི་རི་ཀ་དེ་ཚོ་ལ་བཀག་སྡོམ་བྱེད་རྒྱུ་གང་ལྟར་དེ་འདྲ་གི་ཨ་ནི་ཁོ་ལ་ཆད་པ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཁོ་འདྲ་ཡིན་ན་ཁོ་རང་གི་ཨ་ཕ་དེ་གསོན་པའི་སྐབས་སུ་ལས། ད་ཅི་ཟེར་གི་རེད། ཨ་མི་རི་ཀ་དང་ཨི་ཟི་རལ་དྲག་རྒོལ་མ་བྱས་པའི་སྔོན་ལ་ཨ་ནི་ཁོ་རང་ཡིན་ན་ད་ལྟ་ཁོ་རང་གི་ཕ་རྒན་དང་ཟེར་ན་རེད། ཡང་ན་ཨི་རན་གི་གཙོ་འཛིན་དེ་དང་ཨ་ནི་ཅིག་ཨི་རན་གི་དམག་དཔུང་ཡོད་ན་མེད་ན་IRGC་ལོ་ཡ་འདི་གཉིས་བར་ལ་ད་ཡར་མར་འབྲེལ་ལམ་མཐུད་མཁན་གྱི་མི་སྣ་གཙོ་བོ་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཁོ་གི་རྒྱབ་ལྗོངས་ཀྱི་ད་གནད་འགག་ཆེ་བ་འདྲ་དེ་ཚོ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་མདོར་བསྡུས་པ་ཡིན་ན་ཨ་ནི་ཁོ་རང་ད་རེས་ཨི་རན་གྱི་འོས་བསྡུ་གི་ལམ་ཁ་ནས་ཨ་ནི་ཁོ་རང་ཅི་ཟེར་གི་རེད་པ་ཡ། ཨ་ནི་ཅིག་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་དེ་བདམས་ཐོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡིན་ཙང་མ་ད་ལྟ་གནས་ཚུལ་ནང་ལོགས་ལ་ཅི་ཟེར་གི་རེད་གོ། སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ད་ལྟ་བླ་མེད་གཙོ་འཛིན་བདམས་ལུགས་དེ་འདྲ་ཡིན་ན། ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་གི་ད་ལྟ་རྒྱལ་པོ་རིང་ལུགས་ཟེར་དེ་འདྲ་ཡོད་དེ་ལ་དེ་འདྲ་དང་མ་འདྲ་བ་བྱས་ཁོ་རང་ཚོ་གི་བརྒྱུད་རིམ་ངེས་ཅན་ཅིག་གི་འགྲོ་ནས་འོས་བསྡུ་གི་ལམ་ཁ་ནས་བདམས་ནས་ད་ནི་རེ་ཅིག་བཤད་བསྡད་པ་ཆགས་འདུག་ད་དེ་དོན་ངོ་མ་ག་འདྲ་ཡིན་མིན་ང་ཚོ་ཅིག་ལབ་ཐུབ་མ་རེད། དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་དང་ར་ཤི་ཡ་དང་དེ་ཚོ་ཡིན་ན་ཅིག་འོས་བསྡུ་གི་ལམ་ནས་བདམས་གི་ཡོད་ཟེར་ལེ་རེད་དེ། ཡིན་པ་ཡིན་ན་དོན་ངོ་མ་དེ་ཨ་ནི་ཅིག་ནང་ལོགས་ནས་ཁ་ཤས་ཅིག་གིས་ཨ་ནི་ཅིག་རྦད་དེ་ཐག་གཅོད་བྱས་བསྡད་པའི་གང་ལྟར་སྒེར་གཅོད་ཀྱི་ཞིག་དེ་རིགས་ཀྱི་ལས་ཀ་ལས་བསྡད་མཁན་ཡོད་ལེ་རེད་པ། དེ་ཡིན་ཙང་མ་ད་ཨི་རན་དེ་ཡ་ཅིག་ཅི་ཟེར་གི་རེད་གོ། ཅིག་དེ་འདྲ་གི་རྙོག་དྲ་མང་པོ་ཡོད་མཁན་ཅིག་རེད་ནོ་ལེ་མི་རེད། དེ་ཡིན་ཙང་མ་ད་དེ་ཚོ་དོན་ངོ་མ་ཅི་ཡིན་ཤེས་ལེ་མ་རེད། ཡིན་པ་ཡིན་ན་ད་འགྲོ་ལུགས་འདྲ་བཤད་པ་ཡིན་ན་དེ་འདྲ་ཅིག་ཡོད་པ། ཨ་ནི་ཁོ་རྒྱལ་པོ་རིང་ལུགས་ནང་བཞིན་གྱི་རྒྱལ་པོ་དེ་ཤི་སོང་བ་ཡིན་ན་ཁོ་བུ་ལ་མར་དབང་ཆ་ཐད་ཀར་སྤྲད་རྒྱུ་ཤུལ་འཛིན་བྱེད་ཤག་ཤག་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་མ་ཡིན་པ་བྱས་ནས་མང་མོས་ཀྱི་ལམ་ཁ་གི་ཐོག་ནས་བདམས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁ་སང་དེ་འདྲ་ཁོ་རང་ཚོ་མང་མོས་ཀྱི་འོས་བསྡུ་བྱས་པའི་སྒང་དེ་ལ་ཨ་ནི་ཨི་ཟི་རལ་གྱིས་དེ་ནང་ལ་དྲག་རྒོལ་བྱས་ནས། ཨ་ནི་ཁོ་རང་ཚོ་གི་འོས་བསྡུ་བྱེད་ས་གི་ཁང་པ་དེ་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ། སྐབས་དེ་དུས་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་མི་མང་པོ་བསད་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གཉིས་པ་དེ་ཅི་བཤད་ཀྱི་ཟེར་ཏེ། གཉིས་པ་དེ་འདྲ་ཡིན་ན་ཨི་རན་གྱི་ད་ལྟ་དམག་དཔུང་IRGS་ལོ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་མཚོ་གི་ཅི་ཟེར་གི་རེད་ཅིག་གྲུ་གཟིངས། དམག་མི་གི་གྲུ་གཟིངས་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ས་ཆ་དེ་ག་ན་རེད་འདུག་ཟེར་ཙང་མ་ས་ཆ་དེ་འདྲ་ཡིན་ན་རྒྱ་གར་གི་རྒྱ་མཚོ་ཟེར་ཡ་ཅིག་རེད་པ། Indian Ocean་ལོ་ཡ་འདི་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་རེས་དྲག་རྒོལ་འདི་གི་ཨ་ནི་ཅིག་གྲུ་གཟིངས་ལ་གཏོར་རྒོལ་ཚབས་ཆེན་གཏོང་བ་དང་། ཨ་ནི་ཅིག་གྲུ་གཟིངས་ཡིན་ན་ཅིག་མེ་འབར་རྒྱུ་དང་། ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ཁོ་རང་ཚོ་གི་བཤད་བསྡད་པ་ཅིག་ཆགས་བསྡད་ཤག་སྐབས་དེ་དུས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྒྱོགས་མདེལ་དང་འབར་མདེལ་ཟེར་ཡ་ཅིག་རེད། Ballistic་ལོ་ཡ་འདྲ་དང་missile་ལོ་ཡ་དེ་རེད། ཧ་ལས་པ་གི་ད་ཨི་རན་ནང་ལོགས་ནས་སྔོན་ཐོན་ཆེ་ཤོས་ཀྱི་མཚོན་ཆ་རིགས་གཉིས་བེད་སྤྱོད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དཔེར་ན་ballistic་ལོ་ཡ་འདི་འདྲ་ཡིན་ན། ག་དྲ་ལོ། ག་དྲ་38་ཟེར་ནས་དེ་འདྲ་ཅིག་རྟགས་ཅན་ཅིག་ཡིན་པ་བཤད་ཀྱི་འདུག་འདི་འདྲ་ཡིན་ན་ཨ་ནི་སྤྱི་ལེ་2000་ཙམ་ལ་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་གཞན་པ་ཨ་ནི་ཅིག་འབར་མདེལ་གྱི་དེ་འདྲ་ཡིན་ན་cruise missile་ལོ་ཡ་འདི་འདྲ་ཡིན་ན་ཨ་ནི་སྤྱི་ལེ་1000་གི་རྒྱང་ཐག་ཙམ་ལ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པ། ཏྲ་ལེ་ཟེར་ནས་དེ་འདྲ་གི་མིང་བཏགས་ཡོད་པའི་གི་དེ་འདྲ་གི་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་དམག་གི་ལས་འགུལ། ད་ཁོ་རང་ཚོ་གི་ཨི་རན་གི་ད་ཡོད་ན་མེད་ན་གི་གཙོ་འཛིན་དེ་བསད་པ་དང་དམག་དཔོན་མང་པོ་བསད་སོང་ནས་མི་རེད། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་སྐོར་ནས། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་ལེན་ཡག་གི་ཆེད་དུ་ཁོ་རང་ཚོ་གི་Operation True Promise 4་ལོ་ནས་འདི་རིགས་ཀྱི་དམག་གི་ལས་འགུལ་འོག་ནས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨི་རན་བཤད་སྲོལ་བྱས་པ་ཡིན་ན་ད་རེས་ཁོ་རང་ཚོ་གི་རྒྱབ་པའི་གི་འབར་མདེལ་དེ་ཚོ་རིགས་མང་པོ་ཅིག་འདྲ་ཡིན་ན་ཨི་རན་ནས་བརྩིས་པ་ཡིན་ན་ཨི་རན་གི་བདག་དབང་ནས་ཕར་བརྩིས་པའི་གི་རྒྱང་ཐག་སྤྱི་ལེ་600་ཙམ་ལ་ཨ་ནི་དེ་ཚོ་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཚོ་ཚང་མ་དེ་ད་ཅིག་ཕར་ཨ་མི་རི་ཀ་དང་དེ་ཚོ་ལ་བརྒྱབ་ན་ཧ་ཅང་གི་ཤུགས་ཆེན་པོ་རྒྱག་ཐུབ་ཡག་གི་ནུས་པ་དམིགས་བསལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་དེ་འདྲ་གི་བརྒྱབ་ཡོད་པ་དང་གཏོར་རྒོལ་བཏང་ཡོད་པའི་གང་ཡང་གནས་ཚུལ་ཡོངས་གྲགས་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད། ད་ལྟ་ཡིན་ན་ཁོ་རང་ཚོ་བར་གྱི་གནད་དོན་དེ་འདྲ་ཡིན་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤོག་དོན་གནད་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།